ལྷན་རྒྱས་ཡོངས་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་གཟུགས་བདེ་ཐང་ཡིན་ཤག་རེད། ང་གཞས་པ་ཁ་རག་སྤེན་པ་ཡིན། ད་ལྟ་ངས་འདུག་སེ་བཅར་དགོས་རྒྱུ་མཚན་དེ་ཡ་སླེབས་ལ་ཉེ་བའི་2024་ཨ་ནི་ཟླ་བ་11པའི་ཚེས་29ནས་བྱས་བཟུང་ཨ་ནི་ཉི་མ་གསུམ་རིང་ལ་ཡ་ང་རང་ཚོ་བོད་པའི་སྒྱུ་རྩལ་བའི་ཨ་ནི་དུས་སྟོན་ཅིག་ཨ་ནི་འདུག་སེ་གོ་སྒྲིག་གནང་གི་ཡོད་རེད། ཨ་ནི་འདི་ནང་ལོགས་ལ་ཡ་གཞས་པ་གཞས་མ་གྲགས་ཅན་མང་པོ་ཞིག་འདུག་སེ་ཕེབས་ཀྱི་ཡོད་རེད། མཉམ་དུ་ལ་ཡ་ངའི་གཞས་གཉིས་གསུམ་ཞིག་འདུག་སེ་བཏང་ག་ལ་ཡ་འདུག་སེ་གྲ་སྒྲིག་བྱེད་ཀྱི་ཡོད། རྣམ་པ་ཚོ་ངས་ཞུ་ཡ་གི་རྒྱུ་མཚན་ལྟེ་བ་དེ་རྣམ་པ་ཚོ་གང་མང་མང་ཅིག་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། གཞས་གཅིག་པ་མེད་པ་ཨ་ནི་སྒྱུ་རྩལ་ཐོག་ལ་ཡ་མང་པོ་ཞིག་ཉི་མ་གསུམ་རིང་ལ་ཡ་ད་བྲེལ་བ་འཚུབ་འཚུབ་ངང་ནས་ཡ་འདུག་སེ་སྐྱིད་པོ་ཞེ་དྲག་ཡོང་གི་རེད་ཅེས་ཞུ་ཡ་ཡིན། རྣམ་པ་ཚོ་གང་མང་མང་བྱས་ནས་ཨ་ནི་ཕེབས་རོགས་གནང་ཞུ་ཡ་ཡིན། འདི་ངས་འབོད་སྐུལ་ཡིན། ད་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།